ཉེ་དུས་ཏུར་ཀི་ཡི་སྲིད་འཛིན་རེ་སེབ་ཏཱ་ཡིབ་ཨེར་ཏོ་གན་དང་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གཉིས་མཇལ་མོལ་གནང་བའི་རྗེས་སུ། སྲིད་འཛིན་ཨེར་ཏོ་གན་གྱིས་ར་ཤི་ཡའི་གོ་མཚོན་ཉོ་ཤུགས་ཆེ་རུ་གཏང་རྒྱུའི་གྲ་སྒྲིག་ཡོད་པ་དང་། དེ་ག་ནང་བཞིན་མཚོ་འོག་དམག་གྲུ་གྲུ་གཟིངས་དང་མེ་ཤུགས་འཕུར་མདེལ་བཟོ་སྐྲུན་ཐད་ལ་རྒྱལ་ཁབ་གཉིས་དབར་མཉམ་ལས་བྱ་སྲིད་པ་འགྲེལ་བརྗོད་བྱས་ཡོད་པ་རེད། Relations in the defense sector with the West have been significantly deteriorated. འདས་པའི་དུས་སུ་ཏུར་ཀི་དང་ནུབ་ཕྱོགས་རྒྱལ་ཁབ་ཚོའི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་རེད། འདས་པའི་ལོ་ངོ་ལྔའི་རིང་ཏུར་ཀི་ཡིས་ནུབ་ཕྱོགས་རྒྱལ་ཁབ་ས་ནས་འཕྲུལ་རིག་གལ་ཆེན་དང་འཕྲུལ་ཆས་ཡན་ལག་དེ་འདྲ་ཐོབ་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པ་ངོས་འཛིན་བྱེད་བཞིན་ཡོད་རེད། ཏུར་ཀི་ཡིས་ར་ཤི་ཡ་ས་ནས་མེ་ཤུགས་འཕུར་མདེལ་འགོག་སྲུང་མ་ལག་S-400་རྟགས་ཅན་ཉོ་རྒྱུ་ཐག་གཅོད་བྱས་པའི་རྗེས་སུ། ཨ་རིའི་མཁའ་དམག་གནམ་གྲུ་F-35་རྟགས་ཅན་གྱི་ལས་གཞི་ནས་ཏུར་ཀི་ཕྱིར་འབུད་བྱས་ཡོད་པ་དང་། དེ་ག་ནང་བཞིན་ཡུལ་དེར་གོ་མཚོན་གྱི་ཡན་ལག་ཚོང་འགྲེམས་བྱ་རྒྱུ་བཀག་སྡོམ་བྱས་ཡོད་པ་རེད། ཏུར་ཀི་ཡིས་ར་ཤི་ཡའི་གོ་མཚོན་ཉོས་པ་དེས་ནེ་ཊོ་སྒྲིག་འཛུགས་ཀྱི་བདེ་སྲུང་ལ་ཉེན་ཚབས་བཟོ་སྲིད་པ་ཨ་མི་རི་ཀས་འགྲེལ་བརྗོད་བྱས་ཡོད་པ་རེད། དེང་སྐབས་ཏུར་ཀི་ཡི་ཁྱིམ་མཚེས་ནང་ཁ་གཏད་གྷི་རིས་ཀྱིས་ཨ་མི་རི་ཀ་དང་ཡུ་རོབ་ཁུལ་ནས་བཟོ་སྐྲུན་བྱས་པའི་དེང་དུས་མཁའ་དམག་གནམ་གྲུ་སོགས་ཉོ་སྒྲུབ་བྱེད་བཞིན་ཡོད་པར་སོང་། ཨ་རིའི་བྱ་སྤྱོད་ཁག་གིས་ཏུར་ཀི་ཡིས་ར་ཤི་ཡ་ལ་རེ་བ་མ་བཅོལ་ཐབས་མེད་ཆགས་བཞིན་ཡོད་པ་ཏུར་ཀི་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་རི་དང་ཏུར་ཀི་གི་འབྲེལ་ལམ་ཇེ་ཞན་དུ་འགྲོ་རྒྱུའི་ཉེན་ཁ་ཡོད་པར་ལྟོས་མེད། ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་འཕྲད་བྱས་པའི་རྗེས་སུ། སྐུ་ཞབས་ཨེར་ཏོ་གན་གྱིས་ར་ཤི་ཡ་ས་ནས་S-400་རྟགས་ཅན་གྱི་གོ་ལག་འཕར་མ་ཉོ་རྒྱུའི་མཛུབ་སྟོན་བྱས་ཡོད་པ་རེད། དེ་ལྟར་བྱས་པ་ཡིན་ན། ཏུར་ཀི་ལ་དཔལ་འབྱོར་ཉེས་ཆད་འཕར་མ་གཏང་རྒྱུ་ཡིན་པ་ཨ་མི་རི་ཀས་ཉེན་བརྡ་བཏང་ཟིན་ཡོད་པ་རེད། It became an issue of public pride, you know. འདི་ནི་ཏུར་ཀི་རྒྱལ་ཁབ་ཀྱི་ཆེ་མཐོང་དང་འབྲེལ་བའི་གནད་དོན་ཞིག་ཆགས་ཡོད་པ་མ་ཟད། རང་བཙན་རྒྱལ་ཁབ་ཞིག་གི་ཐག་གཅོད་དང་འབྲེལ་བའི་གནད་དོན་ཞིག་ཀྱང་ཆགས་ཡོད་རེད། ཏུར་ཀི་ནི་ཨ་མི་རི་ཀས་གང་བྱ་བྱེད་ཞིག་མིན་པ་དང་། ནེ་ཊོ་ཡི་སྐྱབས་འོག་ལ་གནས་པ་ཞིག་ཀྱང་མ་རེད། སི་རི་ཡ་གཞུང་ལ་རྒྱབ་སྐྱོར་གྱི་ལས་དོན་བསྒྲུབས་པའི་རྗེས་སུ། ར་ཤི་ཡ་མཁའ་དམག་གྲུ་གཟིངས་ཤིག་ཏུར་ཀི་བརྒྱུད་ནས་རང་ཡུལ་ལ་ཕྱིར་ལོག་བྱེད་བཞིན་ཡོད་པ་རེད། ཏུར་ཀི་ཡིས་སི་རི་ཡའི་གྱེན་ལོག་ཚོགས་པར་རྒྱབ་སྐྱོར་བྱེད་བཞིན་ཡོད་དུས། ཡུལ་གྲུ་གཉིས་བར་འགལ་ཟླ་ཇི་ཙམ་ཡོད་པ་དེ་ཡང་གསལ་སྟོན་བྱེད་ཀྱི་ཡོད་པ་རེད། ལོ་རྒྱུས་ཐོག་ནས་ཏུར་ཀི་དང་ར་ཤི་ཡ་གཉིས་འགྲན་ཟླ་ཆགས་ཡོད་པ་དང་། ད་ལྟའི་ཆར་ཡུཀ་རེན་དང་ཀོ་ཀ་སིས། དེ་ག་ནང་བཞིན་ལི་པི་ཡ་སོགས་ཀྱི་གནད་དོན་ཐད་ལ། རྒྱལ་ཁབ་གཉིས་ཀྱི་ལངས་ཕྱོགས་བར་ལ་མི་མཐུན་པའི་འགལ་བ་ཆེན་པོ་ཡོད་པ་རེད། གནད་དོན་དཔྱད་ཞིབ་པས་གསུངས་ན། ཨེར་ཏོ་གན་གྱིས་པུ་ཏིན་ལ་མཐོང་སྤྲད་པ་དེས་ད་ལྟའི་ཆར་ར་ཤི་ཡས་ཏུར་ཀི་གི་ལངས་ཕྱོགས་ལ་གུ་བཤངས་བྱེད་རྒྱུའི་རྣམ་པ་ཞིག་གསལ་སྟོན་བྱེད་ཀྱི་ཡོད་རེད། Player that Putin can use against the West, again. པུ་ཏིན་གྱིས་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཁ་གཏད་གཅོག་རྒྱུའི་ལག་ཆ་ཡག་ཤོས་དེ་ད་ལྟའི་ཆར་ཨེར་ཏོ་གན་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་རེད། པུ་ཏིན་གྱིས་ཏུར་ཀི་དང་ནེ་ཊོ། དེ་ག་ནང་བཞིན་ཏུར་ཀི་དང་ཨ་རིའི་བར་འགལ་ཟླ་བཟོ་འདོད་བྱེད་བཞིན་ཡོད་རེད། ད་ལྟའི་ཆར་ལས་འགན་དེ་ཡག་ཤོས་དེ་ཨེར་ཏོ་གན་གྱིས་སྒྲུབ་ཀྱི་ཡོད་རེད། འོན་ཏེ་ཨེར་ཏོ་གན་གྱིས་པུ་ཏིན་མཉམ་དུ་འབྲེལ་ལམ་གཏིང་ཟབ་ཏུ་བཏང་བའི་སྐབས་སུ། ཏུར་ཀི་ཡིས་ཡུལ་དེའི་སྲོལ་རྒྱུན་མཐུན་ཕྱོགས་རྒྱལ་ཁབ་ཀྱི་འབྲེལ་ལམ་ལ་ཡིད་ཆེས་ཇི་ཙམ་ཡོད་སྲིད་པའི་བློ་འཚབ་དེ་ཡང་ཇེ་ཆེར་འགྲོ་ཉེན་ཡོད་པ་རེད།